དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཟླ་6་པའི་ཚེས་17་ཕྱི་དྲོ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཕེབས་འབྱོར་རྗེས། དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥ་ར་སི་བསོད་ནམས་ཚེ་རིང་མཆོག་དང་ལྷན་དུ་དབྱིན་ཡུལ་དུ་ད་ལན་གྱི་མཛད་འཆར་ཁག་ཅིག་ཁ་ས་ཕྱི་དྲོ་གཙུག་ལག་སློབ་གྲྭ་ཆེན་མོ་ཀེམ་བྷྲིཇ་སུ་དབུ་འཛུགས་གནང་འདུག་ཀེམ་བྷྲིཇ་གཙུག་ལག་སློབ་གྲྭའི་བགྲོ་གླེང་ཚོགས་སྡེ་རུ་བོད་ཀྱི་སྐོར་སྤེལ་གནང་བ་དང་། དེ་རུ་བོད་ཀྱི་མ་འོངས་ཀྱི་སྐོར་ལ་གཏམ་བཤད་ཞིག་གནང་པའི་སྐབས་སུ། ཨེ་ཤེ་ཡ་དང་འཛམ་གླིང་སྤྱི་ལ་བོད་ཀྱི་གནད་འགག་གི་སྐོར་སྤེལ་གནང་སྟེ། ལྟ་གྲུབ་ཀྱི་ཐད་ནས་དང་། རང་བྱུང་ཁོར་ཡུག་གི་གནད་དོན་གྱི་ཐད་ནས་དང་། རྒྱལ་སྤྱིའི་ཡུལ་བབ་སྲིད་དོན་གྱི་ཐད་ནས་དང་། ཆོས་ཕྱོགས་ཀྱི་ཐད་ནས་གནད་འགག་ཇི་ལྟར་ཡིན་པ་ངོ་སྤྲོད་གནང་སྟེ། མཐའ་བསྡོམས་སུ་བོད་ཀྱི་ཆབ་སྲིད་ཀྱི་དཀའ་རྙོག་སེལ་ཐབས་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་སྤེལ་གནང་འདུག་ཀེམ་བྷྲིཇ་གཙུག་ལག་སློབ་གྲྭའི་བགྲོ་གླེང་ཚོགས་སྡེ་མིང་ལ་ཀེམ་བྷྲིཇ་ཡུ་ནི་ཡན་ཞུ་བ་དེ་ནི་འཛམ་བུ་གླིང་འདིའི་བགྲོ་གླེང་ཚོགས་སྡེ་རྙིང་ཤོས་དང་། རང་དབང་ལྡན་པའི་བགྲོ་གླེང་དང་བསམ་བློའི་བརྗེ་ལེན་སླད་ཀྱི་བགྲོ་གླེང་ཚོགས་སྡེ་དེ་རུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཇིའི་སྲིད་བློན་ཝིན་སན་ཆར་ཆིལ་དང་ཨ་རིའི་སྲིད་འཛིན་ཐེ་ཨོ་ཌོར་རོ་ཛ་ཝེལ་གདན་འདྲེན་ཞུས་མྱོང་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་གནད་དོན་ངོ་སྤྲོད་གནང་ཟིན་པ་དང་དྲི་བ་དྲིས་ལན་གྱི་མཛད་རིམ་གནང་འདུག་སྲིད་སྐྱོང་མཆོག་གིས་ཉིན་ཤས་དབྱིན་ཡུལ་དུ་ཚོགས་འདུ་རིམ་པ་ཞིག་དང་བོད་མི་དང་གསར་འགོད་པར་མཇལ་འཕྲད་གནང་འཆར་དང་། དེ་ནས་སྐོཊ་ལན་ལ་ཕྱོགས་ཕེབས་དང་པོ་དེ་གནང་འཆར་འདུག།